ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་1་དང་། ཕྱི་ལོ་2025་ལོའི་ཟླ་བ་ལྔ་པའི་ཚེས་28་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཝེན་ཁུ་ཝར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་ཀྱིས་ས་གནས་བོད་མི་རྣམས་ལ་གསུང་བཤད་གནང་བའི་སྐོར་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་ཉི་ཧོང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་སཱི་ཤེས་ཡོན་སློབ་གསོ་དང་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་ཡི་སྦྱོང་བརྡར་ཐོག་ཟབ་སྦྱོང་གི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་ཀྱིས་གསུང་བཤད་གནང་བའི་སྐོར། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་ནུབ་བྷང་གཱལ་མངའ་སྡེའི་ནང་གི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་བྱུང་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་ཉིན་ཕྱི་ཚེས་25་དང་26་ཉིན་སོ་སོར་ཁེ་ན་ཌའི་བྷི་རི་ཊིཤ་ཀོ་ལོམ་བི་ཡའི་མངའ་ཁུལ་ཝེན་ཁུ་ཝར་གྲོང་ཁྱེར་དང་ཝེན་ཁུ་ཝར་གླིང་ཕྲན་དུ་གཞུང་འབྲེལ་འཚམས་གཟིགས་ཀྱིས་ཁུལ་དེར་གནས་སྡོད་བོད་མི་རྣམས་ལ་གསུང་བཤད་གནང་བ་དང་སྦྲགས། ཐེངས་འདིའི་ཨ་རི་དང་ཁེ་ན་ཌའི་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ས་གནས་སོ་སོར་གནང་བའི་གསུང་བཤད་དུ་གཙོ་བོར་དབུ་མ་དང་རང་བཙན་གྱི་ལྟ་བ་གང་ཞིག་བཟུང་ཡང་བོད་སྤྱིའི་བདེ་དོན་ཐོག་ལ་ཚང་མས་ཁུར་མཉམ་ལེན་དང་ནུས་པ་མཉམ་སྤུངས་དགོས་ལ། རྒྱལ་སྤྱིའི་སྟེང་བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་སྤྲོད་ཀྱིས་བོད་དོན་བདེན་པའི་འཐབ་རྩོད་ཐོག་ལ་ཤུགས་སྣོན་བརྒྱབ་དགོས་པའི་ལམ་སྟོན་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་སླད་རྒྱལ་སྤྱིའི་སྟེང་ཞུ་གཏུག་རིམ་པ་བྱེད་བཞིན་པའི་ཁྲོད། ཉེ་ལམ་ཨ་རིའི་སྲིད་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ཡོད་པ་དང་། ཁྲིམས་ཡིག་འདིའི་ནང་བོད་རྒྱའི་དཀའ་རྙོག་དེ་བཞིན་ད་བར་སེལ་ཐུབ་མེད་པའི་རྒྱལ་སྤྱིའི་དཀའ་རྙོག་ཞིག་ལ་ངོས་འཛིན་གནང་བའི་ཐོག་གྲོས་མོལ་ལམ་ནས་ཞི་འགྲིག་ཡོང་རྒྱུར་རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་སྐོར་འཁོད་ཡོད་པ་མ་ཟད། ཁྲིམས་ཡིག་འདིའི་བརྒྱུད་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་དང་། རྒྱ་ནག་གཞུང་གིས་བོད་དེ་བཞིན་གནའ་དུས་ནས་རྒྱ་ནག་གི་ཆ་ཤས་ཡིན་ཚུལ་བཤད་བཞིན་པ་དེར་ཁ་གཏད་གཅོག་རྒྱུར་ནུས་པ་ཆེ་རུ་གཏོང་གི་ཡོད་ཅེས་འགྲེལ་བརྗོད་གནང་འདུག། གཞན་ཡང་གསུང་བཤད་ལས་རིམ་འདིའི་ཐོག་ལ་ཚོགས་བཅར་ཡོད་པའི་བོད་རིགས་གཞོན་སྐྱེས་རྣམས་ལ་དམིགས་ཏེ། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16་པའི་ངོས་ནས་འཛམ་གླིང་ས་ཕྱོགས་གང་སར་གྲམ་ནས་ཡོད་པའི་བོད་རིགས་གཞོན་སྐྱེས་ངོས་ནས་རང་རེའི་འཐབ་རྩོད་ལ་དབུ་བོ་དཔུང་འདེགས་དང་གཞོན་སྐྱེས་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་དང་ནང་བཞིན་བོད་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་མཐུད་ཡོང་རྒྱུར་དམིགས་ཏེ། དང་བླངས་བོད་དོན་ཞུ་གཏུག་ལས་འགུལ་དབུ་འཛུགས་གནང་ཡོད་པ་དྲན་སྐུལ་དང་སྦྲགས། ལས་འགུལ་འདིའི་ཐོག་ལ་གཞོན་སྐྱེས་གང་མང་མཉམ་ཞུགས་དགོས་པའི་ཞབས་སྐུལ་ཡང་གནང་འདུག། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་དང་ཁེ་ན་ཌའི་ནང་གི་གཞུང་འབྲེལ་ལས་དོན་ཁག་རེ་ཞིག་ལེགས་པར་གྲུབ་སྟེ། ཁ་སང་ཕྱི་ཚེས་27་ཉིན་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་ཕེབས་ཐོན་གནང་འདུག། འདི་དང་འབྲེལ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་ཉི་ཧོང་དུ་གཞུང་འབྲེལ་ཕྱོགས་ཕེབས་ཡང་གནང་གཏན་འཁེལ་ཡོད་པ་རེད། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ནས་ཟླ་བ་འདིའི་ཚེས་29་ནས་སྤྱི་ཟླ་དྲུག་པའི་ཚེས་6་བར་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་གཞུང་འབྲེལ་ལས་དོན་ཆེད་ཕྱོགས་ཕེབས་གནང་གཏན་འཁེལ་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཁ་སང་ཕྱི་ཚེས་27་རེས་གཟའ་མིག་དམར་ཉིན་བོད་སློབ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རྣམས་ལ་དམིགས་པའི་སཱི་ཤེས་ཡོན་སློབ་གསོ་དང་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་ཡི་སྦྱོང་བརྡར་ཐོག་གི་ཟབ་སྦྱོང་གི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལས་འཁྲུངས་པའི་སཱི་ཤེས་ཡོན་སློབ་གསོ་འདི་བཞིན་གལ་འགངས་ཆེན་པོ་ཡིན་པའི་སྐོར་དང་འབྲེལ། སྐབས་བབ་བོད་སློབ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་དགེ་རྒན་རྣམ་པས་ཟབ་སྦྱོང་འདིའི་ཐོག་སཱི་ཤེས་ཡོན་སློབ་གསོའི་སྒྲོམ་གཞི་དང་སེམས་མྱོང་ཚོད་འཛིན་དང་ཡིད་ཆེས་སྦྱོང་བརྡར་སོགས་ཀྱི་ཐོག་ལ་སྦྱངས་པ་རྣམས་སློབ་མའི་རྒྱུད་ལ་འཇགས་ཐབས་སུ་དང་ཐོག་མཐུན་སྦྱོར་བ་རང་ངོས་ནས་ཉམས་ལེན་ཧུར་བརྩོན་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་འདུག། ད་དངོས་སུ་ང་ཚོས་ཉམས་ལེན་དེ་མ་བྱས་ན། སློབ་གྲྭའི་སྡིངས་ཆའི་སྒང་ལ་ཞོགས་ཀས་དུས་མཚམས་ཁ་ལ་ཞེ་པོ་གསུངས་ན་མ་གསུངས་ན། རང་ཉིད་ཀྱི་ཉམས་ལེན་དེ་ཏག་ཏག་བྱེད་ཀྱི་མ་བྱས་ན། འཛིན་གྲྭའི་ནང་ལ་ཡིན་ན་རེད། སློབ་སྤྱི་ཡིན་ན་རེད། དགེ་ཆེ་ཡིན་ན་རེད། སློབ་གྲྭའི་རྒན་ལགས་ཡིན་ན། ཁྱེད་ཚོ་འདི་སཱི་ཤེས་ཡོན་གྱི་ལྟ་གྲུབ་དེ་ཚོ་ལག་ལེན་མ་འཁེལ་ན། བཀའ་སློབ་རིགས་ཐག་ཆོད་ན། སོ་སོ་གི་ཉམས་ལེན་དེ་མ་གནང་ན་ཁྱེད་ཚོ་བཀའ་སློབ་ག་ཚད་མང་ག་ཚད་གནང་བ་འདྲ་བྱས་ན། སློབ་གྲྭ་ཕྲུ་གུ་ཚོ་གི་ཀླད་པའི་ནང་ལ་འཛུལ་གི་མ་རེད། སེམས་ནང་ལ་འདི་བསྡད་གི་མ་རེད། མཁྱེན་སོང་ཨ། དེ་ཙང་དངོས་གནས་དྲང་གནས་ཁྱེད་ཚོ་ཧ་ལས་འགན་ཆེན་པོ་རེད། ལྷག་པར་དུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བཟང་སྤྱོད་ལྡན་པ་དང་ཕན་སེམས་ལྡན་པའི་མི་རབས་གསར་པ་གསོ་སྐྱོང་དེ་ཁྱིམ་ཚང་དུ་ཕ་མའི་བཟང་པོའི་བསླབ་བྱ་དང་སློབ་གྲྭར་དགེ་རྒན་རྣམ་པས་བསླབ་བྱ་བསྐྱོན་པ་བརྒྱུད་ཡ་རབས་བཟང་སྤྱོད་ལྡན་པའི་སྤྱི་ཚོགས་བསྐྲུན་རྒྱུར་ཕན་ཐོགས་ཆེན་པོ་ཡོང་བར་ལམ་སྟོན་གནང་ཡོད་པ་རེད། དཔལ་འབྱོར་ཆེ་རུ་ཆེ་རུ། ཁང་པ་མཐོ་ས་མཐོ་རུ་མཐོ་རུ། རིན་ཐང་ཅན་གྱི་བཟང་སྤྱོད་དེ་དམའ་རུ་དམའ་རུ་དམའ་རུ། རེད་མ་གོ་ད་གདོང་བཅུས་ནས་འགྲོ་གི་འདུག་མ་གཏོགས་ཡ་རབས་དྲི་མ་ཁོ་རང་མི་འདུག་ཨ། ད་འདི་གང་རེད། ངོ་ཤེས་ན་རེད། མ་ཤེས་ན་རེད། རོགས་པ་འཚོལ་དགོས་ཀྱི་ཡིན་ན་རེད། འཚོལ་དགོས་ཀྱི་མེད་ན་རེད། ཡ་རབས་བཟང་སྤྱོད་དེ་ཚོ་དངོས་གནས་ང་བྱས་ན་ཏན་ཏན་དགོས་རེད་བསམ་དྲན་འདུག་ད་དེ་ང་ཚོའི་ལག་པ་རེད་བ། ད་ང་ཚོ་ཚང་མས་ཕ་མའི་སློབ་གསོ་རྒྱག་སྟངས་རེད། སྔོན་མ་ཡིན་ན་ཚུར་རྡུང་ན་བཟོད་པ་སྒོམ། ཕར་རྒྱབ་འདྲེ་མ་རྒྱབ་ལབ་ཀྱི་རེད་ད། ད་ལྟ་བ་ཡིན། ཚུར་གཅིག་གཞུས་ན་ཕར་གཉིས་གཞུས། ཨ་ནི་ང་ཚོ་ག་རེ་ག་རེ་སྤེལ་གྱི་འདུག་བཟང་སྤྱོད་སྤེལ་གྱི་འདུག་གས། སྤེལ་མེད་པ། ནང་ཁྱིམ་ནང་ལ་བཟང་སྤྱོད་སྤེལ་དགོས་པ་རེད། ཕ་མ། ནང་གི་ཁོར་ཡུག་དེ་བཟང་སྤྱོད་ལྡན་པ་བྱས་ན་སྤུ་གུ་དེ་འཚར་ལོངས་བྱེད་ཡ་ཡག་པོ་ཡོང་གི་རེད། སློབ་གྲྭའི་ནང་ལ་ཡང་བཟང་སྤྱོད་ལྡན་པ་གཉིས་ཆ་ཁོར་ཡུག་ཡག་པོ་ཅིག་ཡིན་ན་སྤྱི་ཚོགས་ཡག་པོ་ཆགས་ཆགས་རེད་པ། རེད་མ་རེད། ཁ་སང་མཇུག་བསྡོམས་མཛད་སྒོའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དབུས་པའི་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་དྲུང་འཕར་བསྟན་འཛིན་པད་མ་ལགས་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སཱི་ཤེས་ཡོན་སློབ་གསོའི་རྒྱལ་སྤྱིའི་འབྲེལ་མཐུད་པ་བརྩོན་འགྲུས་བསམ་འཕེལ་ལགས་བཅས་གཙོ་བཞུགས་གནང་ཡོད་པ་རེད། རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཟླ་བ་འདིའི་ཚེས་21ནས་27བར་བཅས་ཉིན་གྲངས་བདུན་རིང་ལ་འཚོགས་པའི་སཱི་ཤེས་ཡོན་སློབ་གསོ་དང་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་ཡི་སྦྱོང་བརྡར་ཐོག་གི་ཟབ་སྦྱོང་འདིའི་ཐོག་བོད་སློབ་ཁག་32ནས་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་66མཉམ་ཞུགས་གནང་ཡོད་པ་དང་། ཁོང་རྣམས་ལ་སཱི་ཤེས་ཡོན་སློབ་གསོའི་གལ་གནད་དང་ཉམས་ལེན་གྱི་གནད་འགག་སྐོར་དང་། སཱི་ཤེས་ཡོན་སློབ་གསོའི་སྒྲོམ་གཞི། གསོ་བཅོས་ནུས་པ་གོང་འཕེལ་གཏོང་ཐབས། སེམས་མྱོང་ཚོད་འཛིན་དང་ཡིད་ཆེས་སྦྱོང་བརྡར། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས། བཏང་སྙོམས་ཀྱི་འདུ་ཤེས། དགོངས་ཡངས་དང་བཟོད་པ་སོགས་ཀྱི་ཐད་ལ་ཟབ་ཁྲིད་གནང་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་ནུབ་བེང་གཱལ་མངའ་སྡེའི་ནང་གི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་བྱུང་འདུག་དེ་ཡང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་སུ་ན་དང་བཀྲ་ཤིས་གླིང་དང་མཁར་ཤང་། རྡོ་རྗེ་གླིང་བཅས་སུ་འཚམས་གཟིགས་ལེགས་གྲུབ་ཀྱིས་ཕྱི་ཚེས་24ཉིན་མོར་སུ་ཁེ་ཀིརྟི་དགོན་པ་དང་བོ་གར་ངེས་དོན་ཆོས་འཁོར་གླིང་དགོན་པར་མཆོད་མཇལ་དུ་ཕེབས་ཏེ་དགོན་པའི་སློབ་གྲྭར་གཟིགས་སྐོར་གནང་འདུག་གཞན་ཡང་སྤྱི་འཐུས་རྣམ་གཉིས་ནས་སུ་ཁེ་ཡ་དང་ཅི་ཏི་རི། མ་ནི་བན་ཅང་། པོག་རི་བོང་། པ་ཤུ་པ་ཏི་བཅས་ཀྱི་ཁ་ཐོར་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་སྟེ། ཐེངས་འདིའི་རྒྱ་གར་བྱང་ཤར་ནུབ་བེང་གཱལ་མངའ་སྡེའི་བོད་མིའི་འདུས་སྡོད་ས་གནས་ཁག་གི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་བྱུང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།